ཐོག་མར་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་མོས་དེ་རིང་ས་སྐྱ་ལེགས་བཤད་ཀྱི་རྩོམ་ཡིག་སྐོར་མདོར་ཙམ་ཞིག་མ་ཞུ་གི་ཡིན། ས་སྐྱ་ལེགས་བཤད་ཀྱི་རྩོམ་ཡིག་དེ་ནི་དུས་རབས་12པའི་སྨད་ས་སྐྱ་པཎ་ཆེན་ཀུན་དགའ་རྒྱལ་མཚན་གྱིས་རྩོམ་པ་ཡིན། ལེགས་བཤད་དེ་ནི་སྤྱི་ཚོགས་ཀྱི་འཚོ་བ་དངོས་ལ་གཞིགས་ཏེ་རྩོམ་པ་ཞིག་ཡིན། མི་ཡི་བསམ་བློ་གཏོང་ཕྱོགས་སོགས་སྒོ་ཀུན་ལ་ཕན་པའི་ལེགས་བཤད་ཡག་པོ་ཞིག་ཡིན། བྱས་ཙང་འདིར་ང་ཚོས་ས་སྐྱ་ལེགས་བཤད་ཀྱི་ཚིགས་བཅད་གང་མང་ཞིག་འགྲེལ་བརྗོད་བྱ་རྒྱུ་ཡིན། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་དུད་པ་ཡང་རང་ཉིད་དུ། དྲི་ལྡན་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར། གནའ་དེང་གི་ཡོན་ཏན་དང་ལྡན་པའི་མཁས་པ་རྣམས་ལ་སྐྱེ་བོ་གཞན་ཡང་ཡང་འཁོར་གྱི་ཡོད། དཔེར་ན། དྲི་མ་ཞིམ་པོ་ཡོད་པའི་མེ་ཏོག་དེ་ཐག་རིང་པོ་ག་ཚོད་ཡོད་ཀྱང་བུང་བ་རྣམས་སྤྲིན་པ་ནང་བཞིན་འཁོར་བ་ཡིན། བྱས་ཙང་ང་ཚོའི་སློབ་ཆུང་རྣམས་ནས་སློབ་སྦྱོང་ཡག་པོ་བྱས་ཏེ་མཁས་པ་ཆགས་པ་བྱེད་དགོས། དེ་ནི་མི་གཞན་མང་པོ་ལ་ཕན་ཐོགས་ཀྱི་རེད། མཁས་པ་ཡོན་ཏན་མཛོད་འཛིན་པ། དེ་དག་ལེགས་བཤད་རིན་ཆེན་སྡུད། རྒྱ་མཚོ་ཆེན་པོ་ཆུ་བོའི་གཏེར། ཡིན་ཕྱིར་ཆུ་བོ་ཐམས་ཅད་འབབ། ཚིགས་བཅད་དེའི་འགྲེལ་བཤད་ནི། མཁས་པ་རྣམས་ཀྱིས་རྟག་ཏུ་ལེགས་བཤད་ཉན་པར་འབད་ནས་སྡུད་པར་བྱེད་པར་བསྟན་པ་ཡིན། མཁས་པ་རྣམས་ནི་ཡོན་ཏན་གྱི་མཛོད་འཛིན་པ་ཡིན་ཕྱིར་དུས་རྟག་ཏུ་ལེགས་བཤད་སྡུད་པར་འབད་པ་ཡིན། དཔེར་ན། རྒྱ་མཚོ་ཆེན་པོ་ཆུ་བོའི་གཏེར་ཡིན་ཙང་ཆུ་བོ་ཐམས་ཅད་འདིར་འབབ་པ་བཞིན་ནོ། ལེགས་བཤད་མཁས་པའི་བློ་གྲོས་ཀྱི། སྒོ་ཡི་བློན་པོ་དེ་དག་མིན། ཉི་མའི་འོད་ཟེར་ཤར་བ་ན། འབྱུང་པོའི་བྱ་རྣམས་ལོང་བར་འགྱུར། ཚིགས་བཅད་འདིའི་དོན་དག་ག་ལབ་ལབ་ན། ང་ཚོ་ལེགས་བཤད་ལབ་ཡ་དེ་ག་ལབ་ལབ་ན། ང་ཚོ་སྒོ་གསུམ་གྱི་སྤྱོད་པ་དེ་ཡར་རྒྱས་གཏོང་བའི་ཆེད་དུ་གསུངས་པའི་སྐད་ཆ་དེ་ཚོ་ལ་ཨ་ནི་ལེགས་བཤད་ལབ་ར། དེ་འདྲའི་ལེགས་བཤད་དེ་ཡང་མི་མཁས་པ་རྣམས་ཀྱིས་མ་གཞི་གོ་ཐུབ་མ་ར། མི་བླུན་པོ་རྣམས་ཀྱིས་དེ་གོ་ཐུབ་མ་རེད། དཔེར་ན་ག་འདྲ་ལབ་ན། ནམ་མཁའ་ལ་ཉི་མ་འོད་ཟེར་ཤར་དུས་ག་ལ་འུག་པ་རྣམས་ལོང་བ་ཆགས་པ་དང་སེར་པོ་མ་མཐོང་བ་དང་སྔོན་པོ་དེ་ཚོ་མ་མཐོང་བ་བྱས་དང་འོ་ན་གཅིག་པ་ར། བྱས་ཙང་ང་ཚོ་ག་ཞུ་ལབ་ན་རྒྱུན་དུ་ལེགས་བཤད་ལབ་དེ་ལ་ཐོས་བསམ་བྱ་དགོས་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་འདུག་རེད། མཁས་པ་ཡོན་ཏན་དཔག་མེད་ཀྱང་། གཞན་གྱི་ཡོན་ཏན་ཆུང་ངུ་ལེན། དེ་ལྟར་རྒྱུན་དུ་བྱས་པ་ཡིས། མྱུར་དུ་ཐམས་ཅད་མཁྱེན་པར་འགྲོ། མཁས་པ་རྣམས་ལ་ཡོན་ཏན་དཔག་ཏུ་མེད་པ་ཞིག་ཡོད་ཀྱང་ད་དུང་གཞན་གྱི་ཡོན་ཏན་ཆུང་ངུའང་ལེན་པའི་འབད་བརྩོན་བྱ་ཡི་ཡོད། དེ་ལྟར་རྒྱུན་དུ་བྱས་པ་ལ་བརྟེན། ནམ་ཞིག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཡིན། བྱས་ཙང་ང་ཚོས་དུས་རྒྱུན་དུ་ཤེས་བྱ་གསར་པ་ཤེས་པའི་འབད་བརྩོན་རྒྱུན་དུ་བྱ་དགོས་སོ། ཐུགས་རྗེ་གནང་།